མ་ང་ས། ག་རེ། ག་རེ། ཨ་ར་ཤོག་དོ། ཨོ་ཡ་ཡ། སྐད་བཙན་དུ་སྐྱེ་ལ་བཞིན། ལ་ས་ཡི་རན་དེ་རེ་ཀོ་ཡ་ཐོང་ཏི་ཨ་ཏི་ཡ་ཏྲ་གར་མ་ཆེ་ནི་ཅི་དགོས་ས་ཡང་། འཇོག་ལ་ཤོག་ད་ཅི་ལས། ཅི་ལས་ཀྱི་རང་། ཧ་གི་ཨ་ཏི་དེ་ནས་དེ་དོ། ནོང་ར་ཅི་ཤོ་མ་དེ་བཞིན་དེ་དོ། ཨ་ཟོ་དེ་ཏྲ་གར་མ་ཁོ་ཤོག་ཨ་ཡི་ཆུང་ནང་བཞིན་ནས་འདྲ་ཟེར་ན་དེ་ཧ་ཡང་དེ་འདྲ་མང་པོ་སྤྲང་མི་མྱོང་ཞིག་དེ་ཁྱེད་ཀྱི་གཟའ་འཁོར་ནང་ན་དེ་ཟོ་བ་ནང་ན་དེ་རེད་ཚུགས་མི་ཚེ་གི་ཕྱི་ཟླ་ཡིན་ཅི་བེད་ཤོད་རེད་དེ། ཟོ་བ་ནང་ན་གཟའ་འཁོར་སྐོར་ཅོ་ལག་ཅོ་ལག་ཇི་འདྲ་ལས་མ་རེད་ཀོ་ར། ཅོ་ལག་ཅོ་ལག་མ་ན་དུས་རབས་21ནས་ཅོ་ལག་འདྲ་ཐིག་བེད་ཤོད་མ་དེ་དུས་རབས་21གི་འགྲོ་ལུགས་ཡིན་གི་རེད་མ་ཚད། ཡ། 21གི་འགྲོ་ལུགས་རེད་ཤིང་ཅི་མི་ཉིད་ཀྱི་ཞྭ་ལུགས་ཀྱི་གཏོང་བཞི། ཨོ། སྲོལ་རྒྱུན་གྱི་རིག་གནས་དེ་འདྲ་མེད་མི་བཟོ། གཟའ་འཁོར་དུ་ཟོ་བ་འདྲ་གར་མ་གད་སྙིགས་སློག་དགོས་ལེ་རེད། ཡ་ཁྱོད་ཀྱིས་དུས་རབས་21ཡོད་རེད་དེ་འདྲ་གར་མེད་མི་བཟོ་དགོས་རེད་ཟེར་ནས་གོ་བ་འདི་དམ་པ་ལྷ་ཆོས་ཀྱི་སྒོ་ནས་བཤད་མྱོང་གི་འཇིག་རྟེན་མི་ཆོས་ཀྱི་སྒོ་ནས་བཤད་མྱོང་། ཡང་ན་རྒྱལ་ཁབ་རྩ་ཁྲིམས་ནང་ལ་བཞག་མྱོང་དེ་འདྲ། མགོ་འདྲ་མ་ཟིག་ཟིག་དེ་ཡ་བཟོ་ནས་ཁྱེད་དུས་རབས་ཀྱི་རྗེས་ཟིན་དུ་ཞིག་མདོག་མདོག་དབུ་བཞིན་ཁྱོད་ཀྱི། ཤ་ཚ་མོ། དེ་རིང་ཁ་ཚོན་ལྷོ་འཛམ་བུ་གླིང་སྐོར་ར་རྒྱལ་ནས་མི་ཤེས་ཡོན་ཅན་འཇོན་ཐང་ཅན་མང་པོ་ཤོར་རེད། དེ་འདྲ་དུས་རབས་21པ་རྗེས་ཟིན་དུ་ཤོར་གོ་རེད། ཆུང་ངུ་ཅན་དགོས་གོ་མ་རེད་གོ། ཞྭ་ལུ་གོས་དང་གཞོན་དུ་དགོས་གོ་མ་རེད་གོ་ཅི། ཅེ་ས་གོ་ཨ་ནི་ཤི། དེ་འདྲ་མ་ཁོ་ཤོ་འུ་ཚོ་ངས་ཆི་གི། ཕར་ཟེར་རེ་ཚུར་ཟེར། ཤི་ཅི་ཅི་མ་ཤེས་ལི་ཅི་ཁ་རོག་ནོང་ར། ལྟོས་དུ་མ་ཐི་ཡ་དུ་མ་ཤི་ཅི་ཅི་མ་ཚོགས་སྒུག་ཅེ་ལེ་མ་གི་ཅ་ལག་མ་མོ་ཨེ་འདྲ་མང་པོ་ཤོར་རེད། ཚོགས་སུ་མ་ཚ་ཅི་ཡེ་ད་ལེ་མ་འདྲ་གི། གོར་རྡོ་རྗེ། དོ་ར་ད་ཉུང་ཚུ་ཁོ་ཁྱོད་ད། ས་དོ། ད་ཉུང་ཆོས་ཅི་ཟེར་འདི་རེད། རེད་རེད་ཡག་མོ་འཇིག་ཤོར་ཁྱི་ཆེན་ཁྱོར་མ་འཕྲོ་སོང་། གཟའ་འཁོར་གི་རིགས་ཡ་ཤིང་ཆེ་གི་རིགས་ག་ཐང་ཆེན་ཆེན་ཆེ་ཡག་མོ་འདྲ་སོང་ཤོག་ཡོད་ས་རེད་དེ་སྐོར་སྙིང་འདྲ་མ་ད་ཤོད་མ་ཆོག་ཡང་དུ་མི་འདྲ་ལྟོ་བདེ་མོ་ཤོར་རེད་ལས་བདེ་མོ། ཡང་དུ་ལ་ཤུར། ཨ་བུ་ཅོ་ཨེ་ཅི་ཅི། ཨེ་ཅི་ཅི། དེ་ཅི་ཅིག་ད་ཞིབ་ལྟར་ཤ་ཐོས་དེ་ནི་བི་ཉོ་ལྟར། ཁྱོད་དུས་རབས་21པ་མི་ཁྲ་རྒྱུ་རེད། རེ་ངོ་ཡི་འཇབ་ན་སྔ་མོ་མི་རྒྱུ་རེད་ཤ་ར་ནང་ལ་ཤ་ལ། དེ་རིང་ཁ་ཚོ་མི་ཁྲ་རྒྱུ་དེ་ད་ཤ་ཆེ། ཤི་ཅི་གི་ས་བའི་སྐོར་ཤ་ཐོས་དེ་མེད་དེ་འཇབ་དེ་དོ། ཨ་ཤི་ཙམ་ཙམ་ད་ཁྱི་ཆི་གི་རི་མ་དེ་ལྟར་མ་ཡོང་ཡོང་། ད་ཡོང་གོ། ཡ་ཡ། སོ་སོ་འདི་ཅི། ཨོ་ར་མ་ཡོད་ཨར། འདི་གར་མ། ཁྱི་གར་མཛེས་གྲོང་རེ་འུ་ཚོ། ཁྱི་གར་སེ་ཤིག་ཨོ། ཨི་ཏྲ་ཀྲོང་ཡང་མོ་ཀུན་ཆོས་འཇའ་པར། ཆུང་ནི་ཤང་ན་འདྲ་བེ་ཤེ་ན་འདྲ་ཁྱི་ཆེ་ན་ཨི་ཏྲ་ཡང་མོ་ཤོར། ཤང་ཤེ་ན་མར་ངོ་མ། སྙིང་ཤོག་ཙི་ཙི་ཡི་བོ་ཆོག་མོ། ཏ་ལོག་ཏ་ལོག་འདྲ་ལས་མ་ཤེས་པ། ཨི་ཏྲ་མིང་ཅི་ཤོར། མིང་འོང་། ཨོ། མིང་ཤོར་རེ་གོ་རེ་ངས་ཆེ་འདི་མེད་འདྲ་ཤེ་ན། ས་ཀྲུག་ཟེར་ཨེ་རེ། ཇ་ས་ཀ་ཟེར་གྱི་དེ་སོ་ཏ་འདྲ་ཆི། ཇ་གྱི་འཛུགས་རེད། ཨེ་ནི་ངོ་ཆུང་དུས་ཤེ་ན་ཅི་འོ་མ་འདྲ་བླུགས་ཏོ་ཨེ་འགའ་རེ་ཨོ་རོག་བླུགས་ད་གོ་རེ། ཡ། མདོ་ན་ད་ཁྲི་ཁུ་རོ་འདི་དུ་ཇ་ཆུང་ཨོ་རོག་ཆི་བླུགས་ན་ཆོག་ས་མི་ཉོ་ཞེས་ནོ། དེ་ཡན་འདྲ་ལོ། ཡན་འདྲ་ལོ། མིང་ཤོད་རེ་གོ། ད་མ་འོངས་པ་ལ་ཅ་ལག་འདྲ། གོང་ཆོག་པོ་རེད་ཆོག་ཤེས་མ་ཨུ་ཚུགས་ལག་ལ་ཤོད་ཚེ་ཚོགས་ཡང་བའི་ཤེས་གི་གོ་དེ་གི། མི་ཚེ་ཅ་ལག་ཡན་འདྲ་འཇབ། དེ་རིང་ཁ་ཚང་དྲག་གི་དངུལ་སོགས་ཐུག་ཡན་གྲོང་མོ་ཤེས་ད་འོ་རེ་མི་ཚེ། ད་ཙི་མི་ཅི་ཤིང་ཐང་ར་དངུལ་ཇི་ཇི་ཤི་ཤི་འགྲོ་ཐོ་ལེར་སོ་ཤི་ན། མི་ཚེ་ཅ་ལག་ཨ་ཁྲི་མ་འོངས་པ་ལ་དངུལ་ཁུ་ཆོད་ན་ཉོ་ཇི་མི་ཉན་ཚེ་མི་རེ་གོ་ཤེས་ལེ་མ་གོ། ཇི་དེ་ལྟ་ཤེས་གི་ཅ་ལག་ཤི་ན་ཁྱི་ཤི་ན་གོ་དེ་གི། ཨོ་ཡོ། མི་ཤི་ན་འདྲ་ཅ་ལག་ཤི་ན་ཅ་ལག་གཉིས་པ་ཟེར་རྒྱུ་ཨེ་རེ་གོ། ཕ་མའི་ཡོང་མི་འཇུག་གོ་དེ་ཁྱི་ཚེ་ཚོགས་ཡེ་ཁྱི་ཚེ་ཉ་ཤི་ན། ཇེ་ཡག་ཡག་རེ་གོ་ཆོད་གོ་དེ་གི། མི་ཇི་ཤི་ན་མི་ཡག་མོ་ཤི་ན་ཁྱི་ཚེ་ཤི་ཡིན་རིན་ན་འདི་དེ་མི་དེ་འདི་ཇེ་ཡག་ཡག་འགྲོ་ཆོད་རེད། རྒྱུ་དེ་ཅ་ལག་གཉིས་ད་སྤུས་ཀ་དེ་འདྲའི་འདྲ་མ་ཧ་ལམ་མ་སོང་ན་དེ་འདྲའི་རེད་གོ་དེ་གི། སྤུས་ཀ་འདྲ་དེ། ཨེ་ཡོང་འདྲ་ཤི་ན་རེད། འབུམ་ཏི་ཟེར་ན་ད་ཅི་ཡོད་ན་ཆུང་། ཨ་ར་ཅི་ལུགས་ཆུང་ཨེ་ཡོ་ཤི་ན་ཆུང་ལུགས་ཟེར་ཨེ་འོ་ཆུང་ལུགས་ཟེར་ཆུང་ཏི་ཟེར། ཨེ་གཉིས་རེ་ཤི་ན་འོ་ཤི་ཁྲེ་སྡུག་ཁྲེ་ཁྱི་འཇལ་གི་གོ་ན་དེ། ཆུང་ཨ་ར། ཁྱི་ལུགས་ཆུང་རེད། ཨེ་ན་ཤི་ན་རེ་འབྲོང་ར་འབྲོང་ར། འབྲོང་ར་ཡ་ཡག་མོ་ཤོར་བྱེད་པར། ཨ་ར་འཐུང་ས་རེད་ངོ་མ་མི་དྲ་ཆེ། འབྲོང་ཤེས་གོང་གི་རོ་ཅོག་རེད་ཟེར་ནས་དེ་འདྲས་བཤད་སྤྲོད་ཤོད་དང་། ད་དེ་རིང་གཙོ་བོ་ང་རྒད་པོ་ལས། མདོ་དབུས་ཁམས་གསུམ་ཟེར་ན་ཆོག་འདུག་དེ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་གི། དེ་རིང་སྤུན་ཟླ་ག་རེ་ལས་ཤོད་རྒྱུ་ད་ཁྱེད་རེ་ཤོད་ཟེར་ན་ད་ཁྱེད་ང་རང་འདྲ། འོ་ལོ་གསར་དེ་འདི་དེ་ཚེ་རན་འདི་དེ་ཚེ་དགུ་དུས་དོ་རང་བྱས་ན་རྗེས་ཚེ། འོ་རང་རང་སོ་སོ་ཆུ་ནང་ལས་དེ་རེད། འོ་ཆུ་འཁྱེར་ཟེར་གི་མ་བཞིན་ད་འཕྲོ་སོང་། དེ་རེད་ཟ་ཁུག་གི་རིགས་བཞག་རེད། ཟོ་བ་གི་རིགས་བཞག་རེད། ཅི་ཤོད་ན། དེ་རེད། འོ་དེ་འདྲ་གསུང་ཤོག་ཟེར་ན་ཚོགས་ཡེ་ས་ཟེར་ན་ཆི་ས་ཟེར་ན། དེ་རེད་རྟ་སྨྱོན་ཟེར་མེད་འདི་དེ། དེ་མེད་དུ་མི་རུང་བ་དེ་འདྲ་ཅིག་རེད་དེ་ཆོ་རེད། མེད་དུ་མི་རུང་བ། དེ་ཅི་འདྲ་ག་རེད་གི། འོ་དགོས་མཁོ་ཞོན་མི་རེད་རེད། དེ་ནི་ང་འདྲ་ཅིག་ཤོད་དུ་ངས་ས་ཆ་ག་དགོས་ནི་བཀུག་ཟེར་གྱི་དེ་འདྲ་བཞིན། དེ་ག་རེ་ཐོང་ཅི། འོ་གནམ་ལོ་གསར་ཚེས་ནང་ནས། འོ་མི་རེ་ཚེ་རིང་ནས་ཕྱུགས་རེ་གཡང་ཆགས་ལས་གི། དེ་བདེ་སྐྱིད་ཕུན་སུམ་ཚོགས་ལས་གི་དེ་ང་རྒད་པོ་ལས་སྨོན་ལམ་དེ་འདྲ་ཞུ་གོ། སུན་ཆི་ཤོག་སུན་ཆི་མ་ཛ་ས། མ་ཛ་ས་དོ། མ་ཛ། མ་ཛ་ས་དོ། ཤོག་སུན་ཆི་ཤོག་སུན་ཆི་མ་ཛ་ས་དོ། མ་ཛ་ས་དོ། མ་ཛ་ས། མ་ཛ་ས་དོ། མ་ཛ་ས་དོ། བ་དེ་ཡིན་པ། ང་དྲན་སོང་ནི་ཅི་འདྲ་ག་ཡི། མ་ཛ་ས། མ་ཛ་ས། མ་ཛ་ས་དོ། གོ་རེ། ཨོ་ཨ་ར་ཤོག་ཏེ་གུ་དེ་ཤོད་སུ་ཅི་འགྲོ་མི་མྱོང་མ་ཁྲུ་ཚུ་ཁྲེ་སེམས་དེ་དང་སུ་ཆ་ཀ་ཁ་ཅི་མི་མྱོང་ད་སུ་ཅི་གུན་ཅི་མི་མྱོང་། ས་ཆ་ཞིག་ཅི་ཤེས་མ་དེ་ཨ་ར་ཅི་ཅི། ཧྥང་ཙི་ན་ཡི་ས་ནི་རྒྱ་ཡིག་ཅི་ཏོག་ཡིན་དེ་དེ་འདྲ་མི་ཚེ་གཞན་ཅི་ཅི་མི་ཤེས་དེ། ཡ་ཡ་རྗེས་ཁན་དེ་ཧང་ཇའོ་དེ་ཧང་། ཨོ་ཡ། ད་མེད་འདྲ་ཅི། ཅི་ཞིག་དེ་རོ། ཨེ་ཆི། ཡ་ར་ཨེ་ཆི་དེ་རོ་ཞིང་ཆོས་རེ་གོ་བ་ཅི་ད། ང་ན་ས་དང་། ང་ན་ས་དང་། ས་དང་། ཨོ་ཡ་ད། ད་ལྟ་དྲན་ཤེས་ནང་ལོགས་བོད་ཡིག་ས་འདྲ་ཁྱེད་མཐོང་ཡ་མི་འདུག་ཨ། བོད་ཡིག་ཟེར་བཞག་ཤི། ད་བོད་ཡིག་འཇམ་མོ་ག་ས་ག་ལ་བེད་སྤྱོད་གཏོང་ཁ་ཅིག་འདུག་པ་ཤོད་རེ་རུང་ལས་མ་རེད་ག་རེ་ཟེར་འདི་རེད་དེ། དེ་དྲན་ཤེས་ནང་ལ་བོད་ཡིག་ཤོད་ད་ཡིན་ཀྱང་། ཤོད་ན་བ་ཉུང་ཉུང་རེད་ཉུང་ཉུང་། མི་རིགས་གཞན་ཡང་ག་རེ་ཅིག་སོ་སོ་སྐད་དེ་ཡི་གེ་དྲན་བ། ག་ས་ག་ལ་བེད་སྤྱོད་གཏོང་ཆོག་རེད། དེ་བོད་ཡིག་གཏོང་ཆོག་མ་བོད་ཡིག་བེད་སྤྱོད་གཏོང་ཁ་ཅིག་ཏུ་བེད་སྤྱོད་གཏོང་བྱུང་ཟེར་སྙེག་གོ་རེད། ང་ཚ་ས་དང་། ཚ་མོ་བྱས་ན་རེད་མི་སེམས་ཚ་མོ་བྱས་ན་རེད་ཀོ་ཡ། རི་བོང་ཅལ་འདྲོགས་ཡ་རྒྱུ་དེ་འདྲའི་དགའ་ལེ། འཛམ་གླིང་ག་གི་སྔོན་ཐོན་གྱི་མི་རིགས་ཡོད་ལ་ནི་དཔེ་ལྟ་ཤེས་ལ་མ་ཀོ་ཡ། སྲིད་ཇུས་བཟང་པོ་ཨ་འདྲ་ཅིག་རེད་དོ། འོ་དེ་འདྲའི་སྐྱེ་བོ་ལ་འོ་ཅི་གོ། རང་མི་རིགས་ཀྱི་ཡིན་ཉམས་པ་ལྷག་སོང་མི་ཉམས་གོང་འཕེལ་ཆེ་འདྲའི་གཏོང་དགོས་ཤེས་ལ་མ་ད་རུང་འདི་དེ་མགོ་འཐོམ་ནས་འདུག་འདིར་མགོ་འཐོམ། ད་རང་མི་རིགས་ཀྱི་མི་ལ་འགྲོ་ལུགས་འདུག་གཏོང་། བཤད་ལུགས་ཞེ་སྡང་ཕྲག་དོག་ཡ་གཏོང་དེར་ག་ལྟ་ཤེས་ན། ད་ངོ་བོད་ཀྱི་འདི་མི་གི་མི་རིགས་ཅིག་ཡིན་ན། དེ་ནི་ང་ཚོ་བོད་པ་ཚང་གི་སྐད་ཡིག་བེད་སྤྱོད་གཏོང་དགོས་རྒྱུ་དེ་ཧ་ལས་ཀྱི་གལ་འགངས་ཆེ། འཛམ་བུ་གླིང་གི་ཐོག་ན་མི་རིགས་རེ་རེ་ལ་སྐད་རིགས་རེ་ཡོད་རེད། མི་རིགས་རེ་རེ་ལ་ཡིག་རིགས་རེ་ཡོད་རེད། མི་རིགས་རང་གི་སྐད་ཡིག་བདག་སྐྱོང་བྱེད་རྒྱུ་དེ་དང་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་གི་མི་རིགས་ཀྱི་འགྲོ་སྟངས་རེད། མ་ཛ་ས་དང་། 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 བོད་གང་ཚ་ལོ་སི་ཏིང་ག་བྲིས་རྗེས། བོད་སི་ཏོ་མེད། ཀླད་པ་རྙིང་པ་ནི་རྙིང་པ་རང་ཤ། ད་འདྲ་སི་ག་བ་བྱ་བ་རེད། ད་དེ་ལས་ཡག་ཀོ་ཤོ། ཁྱེད་ཀྱང་ཞིག་དེ་ད་ཁྱོད་དེ་ཡག་ཀོ་ནས། དེ་ད་རོགས་དེ་དགོས་པ་དགོས་ཞོ་བྱས་ནས་བཞག་རྒྱག་ལེ་དེ་ཁྱོད་དེ་ཡག་ཀོ་ནས་ཁྱེད་ཀྱང་ཞིག་ཀླད་པ་རྙིང་པ་ཀླད་པ་གསར་པ། ཧུ། ཅི་ཁ་རོ། ངས་རྒྱུན་ལྡན་འཚོ་བའི་ཁྲོད་ལ་བོད་ཡིག་བེད་སྤྱོད་གཏོང་རེད་ཀླད་པ་རྙིང་པ་བྱས་ན། ཁྱོད་ཀྱི་རྒྱུན་ལྡན་འཚོ་བའི་ཁྲོད་ལ་བོད་ཡིག་བེད་སྤྱོད་མི་གཏོང་རེད་ཁྱོད་དེ་ཀླད་པ་གསར་པ་རེད་འདི་དག་གཏོང་ལེ་རེད། ཅི་ཁ་རོ། ཡ་ཤེས་མཐོ་གོང་མེད་ལེ་ཀྱི་མ་ཤེས་འདང་གོང་། ཅི་ཤེས། ཨོ་རོགས་ལས་དགོས་པ་དགོས་ཞོ་བྱས་ནས་བཞག་ལེ་གོ་དེ་ག་ཡིན་བོད་ཡིག་ས་ག་བཞག་ལོ་དུ་མོ་ལོ་འདྲ་ཅི་ཤེས་ཀྱི་མ་རེད་ཡ་ཅི་འདྲ་འདུག་ཡ། བོད་ཡིག་ཅི་ཟེར་འདོན་ཤེས། ད་རུང་མ་ཤེས་ཤེས་མདོག་འཇའ་པའི་ཤོང་མདོག་གི་རིགས་དེ་འགྲོ་འདིར། ཁྱེད་མཁྱེན་འདི་མཁྱེན་མིན། བོད་མི་རིགས་སྐད་དེ་ཡི་གེ་ཟེར་མི་དེ་ཉམས་པ་ལྷག་སོང་མི་ཉམས་གོང་འཕེལ་གཏོང་དགོས་ན། དགོས་ན། དུས་རྒྱུན་འཚོ་བ་ནང་བེད་སྤྱོད་གཏོང་དགོས་གོ་དེ་ག་དུས་རྒྱུན་འཚོ་བ་ནང་། རེད་དུས་རྒྱུན་འཚོ་བ་ཁྲོད་ལ་བེད་སྤྱོད་དགོས་ཀྱི་གཏོང་མ་བྱུང་དེ་བོད་ཡིག་ཁྱེད་ཀྱི་རེད། བོད་ཡིག་མ་ཡིན་ཁོ་བེད་སྤྱོད་གཏོང་རྒྱུ་བཟོ་གི་རེད་མི་ཚ་ཁྱེད་ཀྱིས་བང་མཛོད་འདྲ་གྱི་ནི་ཡར་ཉར་ནས་ཕ་ཀུན་བཞག་རྒྱུ་ཅི། མི་ལ་བསྟན་མི་ལོག་རྒྱུ་ཅི་བེད་སྤྱོད་མི་ལོག་མི་ཅི་མ་རེད་ཀོ། གོ་དེ་ག་བོད་ཡིག་བེད་སྤྱོད་གཏོང་རྒྱུ་བཟོ་གི་རེད་བེད་སྤྱོད་གཏོང་རྒྱུ་གོ་དེ་ཆུང་ཤེས་ན། ཆུང་ཨ་ར་ས་ག་མི་དགོས། ཆུང་ཆུང་ཨམ་ཁ་ཅིག་གྲིབ་ཤི་ན་ཆུང་རེ་ཅི་འདུག་མ། གོ་དེ་ག་ ད་རྒྱ་ཡི་སྐད་མིན་པ་དེ་དེ་ག་ཐམས་ཅད་དེ་བྲིས་ཆོག་རེད། གོ་དེ། བྱུང་། དཔེར་ན། ཁྱོད་ཤར་ལ་འགྲོ་གི་ན་ཤར་ལ་སོང་ཟེར་མི་འདྲ། ལྷོ་ལ་འགྲོ་གི་ལྷོ། ནུབ་ལ་འགྲོ་གི་ནུབ། བྱང་ལ་འགྲོ་གི་བྱང་། མིང་དེ་ག་ས་ག་ལ་བེད་སྤྱད་ཆོག་གི་གོ་དེ་གི། གཙོ་བོ་དེ་འདྲ་དེ་ཁོ་རང་། བྲི་རུང་དང་མི་རུང་ཟེར་མི་སྐད་ཆ་ཅིག་མེད་བཞིན་ང་བྲི། དེ་དབྱེ་བ་ཕྱེ་ཤེས་ན་རེད་དུ་ཤོར། དབྱེ་བ་ཕྱེ་ཤེས་ན་རེད་དུ་ཤོར་གོ་དེ་གི། རེད་མི་ཚེ་རི་ལང་ཁ་ལ་སྒྲོན་ལང་ཟེར་ནས་མིང་ཅིག་བྲིས་མྱོང་ཟེར་ནས་དེ་བྲི་རུང་ལེ་རེད་དུ་མ་རེད་ཟེར་ནས་སྐད་ཆ་བཤད་གི་མ་རེད། གོ་དེ་གི། དེ་བྲི་རུང་ལེ་རེད། དེ་བྲི་གི་རེད་མི་རེད་ལེ་མ། རྒྱུན་ལྡན་འཚོ་བའི་ཁྲོད་ལ་བོད་ཡིག་དེ་འདྲའི་མིང་བྲིས་བེད་སྤྱོད་མ་གཏོང་ན། དེ་ཉམས་པ་ལྷ་ཚོགས་མི་ཉམས་གོང་འཕེལ་གོང་ལ་མ་གོ་དེ་ག་བྱུང་། ཨོ་ཧེ། ཡང་ས་ཐོ་ས་ཡུལ་དུ། ཨ་རོ། བུ་མོ། ཨ། ཤོག་ཨ་རེ་ཡི་གེ་བྲི་མི་དགོས་ཤིག་དེ་ཁྱེད་ད་ར་པོལ་ཅན་འདུག་ཡ་ཅེ་རེ་ཞིག་ཨོ་ཡ། འགྲོ་ར་ཤོག་ཡ། ཨོ་ཡ། འཇོག་ལ་བྲིས་ཡི་གེ་བྲིས་མི་ཚེ་སློབ་གྲྭ་འཇོག་ག་ཚུགས་རན་ངོ་ཚ་མེད་ཞིག་དེ་རེད། ཨོ་ཡ། ཀྲང་ཆི་བྲིས་ཀྱི་མེད་ངོ་ཆི་བྲིས་ཚ། བྲིས་བྲིས་བྲིས་འཇོག་ལ་སོང་། ང་འདྲ་བོ་ཁོ་ཡ་ཞེ་བ་ན། སོང་སོང་སོང་ད་སོང་དེ་ཁ་ཁ་ཅི་མི་ཤེས་འཇོག་ལ་ཆི། 跟我一起去北京啊，我带你，快点。 哎，去哪个场地？ 哎，先跟着我就可以了，快点。 好的，好的，好的。 去吧，去吧。 དེ་ད་ཉོ་ཚེ་ཅི་བོ་ད་ཅན། 敌人的敌人，快点。 有有有。ཨ་ན་ཚི་ཤོ་དང་ཨ་ན་ཅི་གེ། མ་གོ། ཨ་ན། ཅ་ན་ཁུ་ཚི་གེ། ཨ་རོ། བུ་མོ་ནི། དེ་ད་ཅི་ཚེ་མེད་ནར་ཆོས་ཉིད། ཡི་གེ་བྲི་མི་དགོས་ཤིག་དེ་ད་ཆོས་ཉིད། ཁ་པ་ཀེར་ཙེ་ན། ཡི་གེ་བྲིས། ཨ་ད་ལ་ཤི་ཨ་ད་ལ་ཤི། ཉོ་ཚ་མོ་འདྲེ་ཉིད་ཉོ་ཤར་དེ་ད་ཉིད། དེ་ཡི་གེ་མ་ཚ་གི་མེད་དེ་ད་ཁྱེད་འདིར་ཆོས་ཉིད། པོལ་རྒྱལ་ས་ནས་ཡར་ཤོག་ཟེར་ཨོ་ར་ཡར་འཇུག་གི་ནི་ཁ་པ་ཀེར་ཙེ་ན། ཟིན་ངན་ཉི་མ་ལང་ཟིག་ཟེར་གོ་ལང་ཟིག་ཁ་པ་ཙེ་རྒྱུ་པོལ་རྒྱལ་གྱི་ཅོང་ཆོང་གི་ཉི་མ་ནང་ལ་ཟེར་སོང་ནི་རེད་ལི་མ་རེད་གོ། ཇ་ཕམ་ཕུ་ཚུན་པོ་ནང་ལ་ཟེར་ཟེར་དགུན་བུ་ཏུ་ཀ་མུན་གོ་རེད་ཟེར་གོ་ཆོང་ཉི། སང་ཉིན་གཞུང་ཞིག་གནངས་ཉིན་གཞུང་ཞིག་ཅོང་ཅོང་ཟེར་བསྡད་ཤོད་ཆོང་། དུས་ཚོད་ད་རག་ལ་ཤེས་འདྲི་གོ་དེ་གི་ཆོང་། དེ་ཕྱིར་ད་སློབ་གྲྭ་གཏོང་ཞོར་དགེ་རྒན་ཁ་ལན་ཉོ་གོང་མ། ཕྱི་ནང་ཧེ་བར་ཕ་མ་ཁ་ལན་མི་ཉན་དུ། ཁ་ཉིན་སློབ་གྲྭ་ནས་དགུང་ཚང་བཞག་བར་ཆོས་ཉིད་ནས། དགུང་ཚང་བཅས་ལ་རང་སྦྱོང་གྱིས་ཟེར། ད་ར་གཞུང་ཚན་བྲིས་རྒྱུ་མང་པོ་ཞིག་བཀོད་ཡོད་ཤོད་ཟེར། དེ་ཅི་བྲིས་ཤོག་ཅེས་མི་དེ་དགེ་རྒན་དྲག་གི། དེ་ཕྱིར་ཁ་ལ་མ་ཚ་གི་མི་ཉན། ཕ་མས་ཟེར་ན་མི་ཉན། དགེ་རྒན་ཟེར་ན་མི་ཉན། ཁྱེད་ཆོག་ཉོག་ད་ཁྱེད་དེ་རྐང་པ་བཞག་ལུས་དེར་ཁྱེད་དེ། རྐང་པ་དེ་མ་བརྗེད་ཞོག་ལྟོས་དང་། ཅོག་ཙེ་ཁ་ལ་ཡར་བཞག་གདན་ཁ་ལ་ཡར་བཞག་རྐང་པ་བཞག་ས་ཅོག་ཙེ་གདན་ཞིག་ལེན་རེད། ད་རྐང་པ་བཞག་ས་ཡར་ཏག་ཏག་ས་གདན་འཇོག་གི་མི་ནི་དེ་ད་ར་ས་གདན་ཁ་ལ་མ་མི་བཞག་ནི་དེ་གདན་ཁ་དེ་ཡར་ཅོག་ཙེ་ཁ་བཞག་ནི་དེ་ཁྱེད་ཁྱེད་ཞུ་ནི། ཁ་ལྗིད་ཉོན་མ་བྱུང་གོ་ཐེ་ག་སང་ཉིན་དེ་པོལ་རྒྱ་མ་དགོང་ཁ་པ་ཙེ་རྒྱུག་མ་འགྲོ་གོ་ཐེ་ག་ལོ་ཆུང་ཙེ་ལས་ཀ་བྱུང་གི་གོ་ཐེ་ག་ཆུང་དུས་ཡང་བསྟན་མ་བྱུང་ནི་ཁྱེད་དུས་ངོ་དུ་མ་ངོ་མ་ཟེར་ཨོ། ཕག་གཉིས་ཀའི་རིགས་ལྐོག་འདུག་ཁྱི་ཟས་འདུག་ཏུ་དྲན་མ་འདུག་གོ་ཐེ་ག་ཕ་མ་ཟས་མི་ཤོད་དུས་ཞི་མོ་ཞིག་ན་ཞི་མོ་གོ་ཐེ་ག་གོ་ཐེ་ག་བྲིས་བྲིས་མ། མི་རིགས་བཞི་པ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་ཡ་ཡ་ཡ་རྒན། རྒན་ག་ལེ། ཅི་ཀ་ཕ་ལ་མགོ་འདུག་འདུག་ཅི་ཀ་ད་རྒྱ་ཕ། ཡ་ཡ་ཕ་ཡུལ་ན་སླེབས་གི་ཅི། མ་འཛོམས་ས་ཤིང་ཤིང་ལ་བུ་ཤིང་། ཁྱོད་ཚོ་ཕ་ཚང་མ་ཚང་ཡར་འཛོམས་ཐལ་དེ། ཚང་མ་འཛོམས་ཐལ། ད་འགྲོ་ད་འགྲོ་ད་ཤ་འགྲོ། བཀྲ་ཤིས་བདེ་ལེགས། ཨ་བ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ན་ཕ། ཨ་ན་ས་དུང་མ་ཡི་གོ། དྲ་ཐོག་ལྟར་ཆུང་ཚེ་དེར་ཉན་ཡི་གར་ཀོ་འདི་རེད། ཕ་ཚང་མ་ཚང་དེ་དྲ་ལེ། མཛེས་རྒྱ་ལེ་མཛེས་རྒྱ་ལེ་སེམས་སྐོར་ཕ་ད་རེ་ཤི་ཤི་ན་སྤོང་ལ་མེ་ཏོག་བཞིན་ནི་བཞིན་པ་ཤི་མ། ཚང་མ་ལོ་ཆུང་ཆུང་ཞིག་གཏོང་མི་ཚང་མ་ད་ཤི་ཡ་བྱེད་དོན་འདྲ་ཁེར་ཡག་མོ་བྱེད་ཡ། ཡ་ལོ་ཆུང་ཁེར་རེད། རེད་རེད་རེད། ད་དེ་རིང་ཁོ་རང་ང་རང་བོད་བཏང་པའི་ཞིང་པ་ལྟ་རྒྱུ་ཡོང་མེ་ཏོག་ཐུག་ཡོང་ཟེར་རེད་རེད། གཙོ་བོ་ད་ཕ་བསྟན་ཤི་ཤི་ནི་ངའི་འུ་ཚུགས་ཟེར་རྒྱུ་རེད། ཤི་ཡ་ཉུང་ཤོང་པོ་ཤ་ས་ཉུང་། ཡ་ཡ། དེ་ད་གཙོ་བོ་དེ་འདི་ང་རང་བཏང་པའི་ཆར་ཕྱི་ལ་ཤ་དང་ནང་ཚིག་ཟེར་མ་གཞི་དེ་ད་ཕྱི་ལ་ཤ་ཆེ་ཆུང་ངས་ཤེས་དེ། དེ་ནང་ཚིག་ཆེ་ཉུང་ང་གཉིས་དེ་རིང་ཅི་ལྟ་མེད་ཙ་བོད་ཡིག་ཟིན་མྱོང་དེ་བོད་ཡིག་བེད་སྤྱོད་གཏོང་ངོ་ཟེར་སྐྲག་མོ་སྐྲག་མྱོང་ཡོད་འདུག་དེ་བོད་ཡིག་བེད་སྤྱོད་གཏོང་མི་གཏོང་གཉིས་ཀྱི་རྒྱུ་མཚན་སྐྲག་དགོས་ས་ག་རེ་ཉོ་སྐྲག་མི་དགོས་ས་ག་རེ་ང་ཅི་ལྟ་མ་ཤེས། རེད་རེད། ད་ངོ་ཚ་ཅིག་ཤེས་གཏོང་མོ་ཨུ་གོང་རེད་ཨ། ཨེ་རེད་རེད་ཡ། ཡ་ཡ་ཟེར་ཆུ་ལ་བཏབ་ཡ་ལེན་མ་རེད། ཁོ་མགོ་ལ་ཀ་ས་ཀ་ལ་མ་ས་མ་ལ་གྲོང་ཤག་སོ་གོ། ཡ་ད་ར་ལ་ཤ་མི་ནང་ནང་རྒྱ་ནས་གཉིས་ཤག་སོ། ཡ་ཡ་ཡ། ང་ས་དང་། ཨོ་ད་གཙོ་བོ་དེ་འདྲ་ང་ར་སྟོད་ཉི་མ་ལྷ་ས་ལ་ཧེད་ཤོད། དགོས་ནི་རྒྱུ་མཚན་ནི་ག་ཆེ་རེད་ཟེར་ན། ཨོ་བོད་མདོ་དབུས་ཁམས་གསུམ་ལས། དེ་རིང་གོ་ན་གོ་མི་པོ་ལ་ཟླ་ཟེར་བའི་ཅིག་སྤྲད་འོ་ཞུ་ཞུ། ད་ཟླ་དེ་ཅི་སྤྲད་གི་རེད་ཟེར་ན་ཁ་ཉིན་ངས་བོད་ཡིག་གཟིགས་མྱོང་སྟངས་མ་ཧ་ལས་འདུག་ཁ་པོ། ཨོ་ཧང་སང་འདུག་ཁ་པོ་སྤྲང་བོ་ཡིན་འདུག་རེད་དེ་ད་བོད་ཡིག་གཟིགས་ནས། ཨོ་བེད་སྤྱོད་གཏོང་རྒྱུ་དེ་འདི་དེ་གལ་ཆེན་དོན་ཆེན་རེད་མྱོང་ག་དོ། དེ་རྒྱུན་འཚོ་བའི་ཁྲོད་ལ་བོད་ཡིག་བེད་སྤྱོད་མ་གཏོང་འདུག་ཅིག་གལ་ཆེན་དོན་ཆེན་རེད་མྱོང་། སྐྲག་དགོས་ས་དེ་ག་རེ་མྱོང་སྐྲག་མི་དགོས་ས་དེ་ག་རེ་མྱོང་། ཨོ་དེ་རིང་ངས། ཨོ་ཁྱོད་མདོ་དབུས་ཁམས་གསུམ་དེ་འདི་དེ་ལས། ལས་བྱེད་ཟེར་ན་ཆོག་འདུག་གང་ལྟར་ཀྱང་འཛོམས་པ་ལས་ལས་ཀ་ཁང་གི་ཕོ་གསར་མ་གསར་གྲས་ལ་སྐད་ཆ་དྲིས་ནས་ངས་འབའ་ཅིག་བསྐུར་དགོས། ད་ཡིག་དེ་ལ་ཨ་པོ། རྒན་བཀྲ་ཤིས་བདེ་ལེགས། མི་ཤེས་རྒྱ་ལུགས་ད་རེས་རིག་གནས་ཅིག་ཤོར་ས་བྱུང་། རིག་གནས་ཅིག་ཤོར་ས་བྱུང་དེ། ད་སྤྱིར་བཏང་དེ་རླངས་འཁོར་དེ་ཉིན་གི་ཆུང་ཅིག་དྲན་མ་ཤེས། རེད་གི། ཨོ་རླངས་འཁོར་ད་ང་ད་རྒྱ་སྐད་རྒྱག་ནས་ཁྱེད་ཀྱིས་5000ཟེར་ཅི་ཟེར་ལེགས་ས་ཟེར་ན་ཅི་ཟེར་འོང་མ་ཤེས། དེ་ལ་བོད་སྐད་རྒྱག་ནས་ཅི་ཟེར། ཤེས་གི་མི་ཤེས་དུས་ཚོད་འཕྲོ་བརླག་ཡང་མ་གི་འཇོག་ལ་ཅི། ཨ་མི་ཤེས། ཨོ་རེད་ཟེར་མ་ཤེས་ནི་ཁ་གྲོགས་གོ་ཐག་ཆོད། ཡ་ཁྱོད་ཤེས་ག། མི་ཤེས། ཨོ་ཁ་གྲོགས་ཁྱོད་ཤེས་ག། ང་མི་ཤེས། ཨོ། ང་མི་ཤེས། ཆུང་པི་ཅི་ག་ལོ་ཅི་ལ་ཡར་ཅིག་ག་ཡ། ཆུང་དྲི་ཡ་གཞན་ཁྱེད་མེད། ཡ་ཇི་སྲིད་པ་ལུགས་བསྟན་རྗེས་དཔལ་འབྱོར་རྗེས་ཤོར་ས་ཡང་། ག་པ། མི་རིགས་ཕན་ཡོན་གྱི་སློབ་གྲྭ་འདྲ་ཁྱེད་རང་ཁྱེད་བཙུགས་མེད་གི་ཆོག་གི། མེད་མེད། ཨོ་ཁ་གྲོགས་སོ། ཡ་ཡ་ཡ་ཤ་ཚང་བོ་ཟེར་ཁྱེད་ལ་མང་པོ་བཏང་། ཨ་ཡེ་ཨུ་ཚུགས་ངས་ཟེར་རྒྱུ་རླངས་འཁོར་དེ་འདྲ་དེ་ཀྱི་བོད་སྐད་རྒྱག་ཤེས་གི། དེ་མི་ཤེས། རྒྱག་མི་ཤེས་ཨོ། ཁ་གྲོགས་སོ་ག་རེ་ངས་ད་ག་སྐྱོན་ཡོད་གི་ཆུང་ལ། ཡ་ལ་མོ། མ་ན་ས་གོ་རེ། རྒྱ་སྐད་རྒྱག་རེ་ཆེ་ས་རེད། 螺丝钢哎。 རྒྱ་སྐད་རྒྱག་རེ་螺丝钢ཟེར་རེད་གོ། 充电宝哎。 སྐད་དེ་རྒྱག་ད། འདི་མཁན་ཁོ་ཆེ་ཆེ་འདི་མཁན་མེད། ཁོས་གང་ལུགས་ཤ་མི་རྒྱ་ལུགས་ཆེ་ཆེ་ན་ཁོ་རང་འཇང་ཐང་པི་ཅི་ཤ་སང་སང་སང་རེད་གོ། ཁྱི་ག་རང་། ཁྱོད་ཀྱི་མགོ་དེ་གོང་ཆེན་ཅན་ཤི་ས་མི་ཉོ་བཞག་ཨ། མགོ་གོང་ཆོག་པོ་ཨེ་འདྲ་རེད་གོ་རེད། ཤིང་ཚོ་རྗེས་ཟིན་སྔོན་ཐོན་ཞིག་ནི་ཏོག་བསྟན་དེ་རེད་མགོ་ཤ་ཚང་མ་ཆེ་ནི་ཟེར་མི་ཉོ། ཡ་ཁོ་ར་ལེགས་ས་ཟེར་ན་5000ཟེར་མ་དེ་བོད་སྐད་ཆེ་རྒྱག་གི་རེད། ག་ཇི། ག་ཇི། རྒན་ཐོང་ཚོང་ལས་ལོ་གཅིག་ལན་གཅིག་ཨ་འགྲོ་ལོ་གཅིག་ལན་གཅིག་མ་གཞི་ལོ་ཐུང་ཐུང་གཅིག་ཕ་ཕི་ཡར། ལགས་སོ། ཧ་ཧ་ཡ་ཡ་ཡ། 5000བོད་སྐད་ངས་ཤེས། ཁྱོད་གོང་ཨ། ངས་ཤེས་ཏེ། ངས་ཤེས་ཀྱི་རྒན་ལགས། ངས་ཤེས་ཏེ། ཤེས་ཏེ་ཤེས། ད་རེས་མི་ཤེས་ཨུ་ཚུགས་ཤེས་ན་དེ་ལ་ཡ་རྗེས་ཟེར་རེད་གོ། ཡ་རྗེས་རེད་རེད། ཡ་ལེ་ཡ་ཅི་བྱེད་དེ་ཡ། ལིག་ཁྲི། ལིག་ཁྲི་ལྟ་ཅི། ཨོ། རེད་རེད། རེད་རེད་གོ། རེད་གོ། ད་ཆུང་ཉིད་ཇི་དྲག་དེ། ད་གཙོ་བོ་དེ་འདི་དེ། ཨོ་སྐད་དེ་ཡེ་སེམས་དེ། སྤྲང་མོ་གཞུང་དེ་ལས་གལ་རུ་གི་ཆེ་ཕན་ན་མ་དུས་རྒྱུན་འཚོ་བའི་ཁྲོད་ལས་བེད་སྤྱོད་གཏོང་ཤེས་ནི་ཡིན་ཉིན་ཉམས་པ་ལྷག་སོང་མི་ཉམས་གོང་འཕེལ་གོང་ནས་མ་གཞི་ཨ། རེད་རེད། རེད་གོ། རེད་རེད་ངོ་མ་རེད། ཨོ་དེ་ཆུང་དྲག་གི། ད་རེས་འདི་དེ། ཨོ་ལས་བྱེད་རྟགས་ཅན་ཟེར་མི་ཤེས་འགྲོ་ལ་ཞིག་ད་ཤེས་དགོས་ལ་དེ་ལ་ཡ་རྗེས་ཟེར། རེད་རེད་གི་ཨོ་ཡ། ཨོ་མ་འོངས་པ་ལས། ཨོ་སྐྱིད་ཁར་སྐྱོ་སྐྱོ་ཁར་ཉལ་ཤེས་དོ་གོ་ད། ཨོ་ཡ་གི་ཨོ་ཡ། ཨོ་ཡ། དེ་འདྲ་ཡོད་དེ་དེ་རེས་མདོ་དབུས་ཁམས་གསུམ་གི་སྤུན་ཟླ་རྣམ་པ་གི་ད་ཤེས་སྟངས་འདི་དེ། ཨོ་རྟ་རྒྱུག་ལུགས། ཨོ་ར་གི་བཀོལ་ལུགས། ཨོ་ཡ་ཆེ་འདྲའི་གང་ས་ཉོ། སྤྱི་ཚོགས་འཚོ་བའི་ཁྲོད་ལ་མ་ཅིག་འོང་ཞེ་ན། དེ་རིང་བོད་མི་རིགས་ཀྱི་ན་གཞོན་དག་གི་གནད་འགག་ག་ལྷུང་ཏག་ཏག་ཤེས་དགོས་ལེ་རེད། དེ་འདྲ་ཡེ་དགོས་དེ་ཆང་ཏྲ། ཨོ་མི་མགོ་རུ་མ་འདུག་ད་མི་ཡ་ཆོས་རེང་གི་དགའ་དགའ་ཤིག་ཤིག་ཏྲ། ཨོ་ཡ་ང་ཚོ་གནས་མཆོག་ལྷ་ས་ལ་ཡ་འཚོ་ཞིང་གནས་པའི་མདོ་དབུས་ཁམས་གསུམ་གྱི་ཤ་རུས་གཅིག་པའི་གི་སྤུན་ཟླ་རྣམ་པ་སྐུ་ཁམས་བཟང་། ད་ལྟ་ངའི་རྒྱབ་ལོགས་ལ་ཡ་ཡོད་པའི་ཕོ་གསར་མོ་གསར་ཁོང་ཚོ་ཡིན་ན་ང་ཚོ་ལྷ་ས་གྲོང་ཁྱེར་འཛོམས་པ་གླིང་གླུ་བ་ཁང་གི་གཞས་གཏོང་མཁན་གྱི་ཕོ་གསར་མོ་གསར་རྐྱང་རྐྱང་རེད། དེ་ནས་དེ་རིང་ཁ་སང་ང་ཚོ་འཛོམས་པ་གླིང་གླུ་བ་ཁང་ཆ་བཞག་པ་ཡིན་ན་སྔོན་མ་དང་མི་འདྲ་བར་ལེ་ཚན་ཐོག་ལ་ཡ་འཁྲུག་ཆ་དོད་པོ། ཨ་ནི་སྐུ་མགྲོན་ནས་ལས་བྱེད་མང་པོ། སྐུ་མགྲོན་ཡོད་པའི་སྒང་ལ་ཡ་ཅིག་ལོ་ཆུང་ཆུང་རྐྱང་རྐྱང་ཡིན་པ་དཔེ་མི་སྲིད་པའི་ཡག་པོ་ཡོད། ཨ་ནི་གཞས་གཏོང་མཁན་ལ་ཡ་ཆ་བཞག་པ་ཡིན་ན་ང་ཚོ་མིང་གྲགས་ཅན་གྱི་གླུ་པ་གླུ་མ་རྐྱང་རྐྱང་མང་པོ་ཞིག་སྐད་བརྒྱབ་བཞག་ཡོད་དེ། ད་རྒད་པོ་ད་གཉིད་ཤོར་འདུག་བ། བཀྲ་ཤིས་བདེ་ལེགས་རྒན་ལགས། ག་རེ་རེད། ཨོ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ཁ་སང་འཛོམས་པ་གླིང་གླུ་བ་ཁང་ཚོར་སྣང་ཡག་པོ་འདུག་བས། ཚོར་སྣང་ཟེར་བཞག་ཚོར་སྣང་ད། ཨོ་སེམས་བཟང་གི་བསམ་བློ་གཏོང་ལུགས་ཟེར། ཚོར་སྣང་དེ་འདིར་བསམ་བློ་གཏོང་ལུགས་རེད་གོ་གཙོ་བོ། ཚོར་སྣང་ཡག་པོ་བྱུང་ཡག་པོ་བྱུང་། ཨོ་ཡག་པོ། ཨེ་ཟེར་བཀྲ་ཤིས་བདེ་ལེགས། ད་དུང་དེ་ནས་ཕར་མང་པོ་ཡོད་ད། ཁོང་ཆ་བཞག་པ་ནི་ང་ཚོ་ཕ་ཡུལ་བྱང་ཐང་གི་ཨ་ནི་མིང་གྲགས་ཅན་གྱི་གཞས་མ་ཐང་མཚོ་ལགས་རེད། སྐད་ངག་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ང་ཚོ་ནག་ཆུ་གི་ཁུ་བྱུག་སྔོན་མོ་དཔེ་མི་སྲིད་ཡག་པོ། རྒན་ལགས་ཁྱེད་རང་གིས་འབྲོག་གླུ་ཐུང་ཐུང་ཞིག་ལེན་རོགས་གནང་། ལགས་སོ། དེ་རིང་བརྙན་ཐུང་འདི་ལ་བརྒྱུད་ནས་རྣམ་པ་ཚང་མའི་གི་སྙན་ལམ་དུ་འབྲོག་གླུ་ཐུང་ཐུང་ཞིག་འབུལ་ཡོང་གི་ཡིན། མ་ཚད་རྣམ་པ་ཚང་མའི་གི་དུས་དང་རྣམ་པ་ཀུན་ཏུ། སྒྱུ་རྩལ་དངོས་སུ་གི་འགྲོ་མཁན་གྱི་ལམ་གྱི་ཐོག་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་གི་རེ་བ་ཆེན་པོ་ཡོད། བཀྲ་ཤིས་བདེ་ལེགས། ཨ་ལ་ཡ། ངེད་ལ་ཕ་ཡུལ་སོང་ཨ་རོ་ལ་རྫོང་། ཨ་རི་ཆུ་མོ། ཨ་ལ་ར། ཇི་ལ་ལ་མི་སོ་ཨ་རོ་གྲོང་ས་གྲོང་ཡོད་འདྲ་རེད། ཐུགས་རྗེ་གནང་། ལགས་སེ་ལགས་སེ། ལྷན་རྒྱས་ཚང་མ་ལོ་ཡིན་ན་ང་ཚོ་ལྷ་ས་གྲོང་ཁྱེར་འཛོམས་པ་ལེགས་གླུ་བ་ཁང་ནང་ལ་ཡ་ཕེབས་པར། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། སྔ་སེ་སེ་རྩེབ་ཤོག་གི་སྟོད་མངའ་རིས་སྐོར་གསུམ་གྱི་ཚོང་པ་བྱས་ན་ཆོག་འདུག་བར་དབུས་གཙང་རུ་བཞི་གི་ཚོང་པ་བྱས་ན་ཆོག་འདུག་དེ་ནས་སྨད་མདོ་ཁམས་སྒང་དྲུག་གི་ཚོང་པ་བྱས་ན་ཆོག་འདུག་མདོར་ན་མདོ་དབུས་ཁམས་གསུམ་གྱི་ཨ་ར་འཛོམས་བསྡད་པའི་གི་ཚོང་པ་ཐམས་ཅད་ལས། དེ་རིང་རྒྱ་ཚོང་ལས་ཁ་བ་འབབ་ལས། སྟོང་ཚོང་ལས་བུ་ཡུག་འཚུབ་ལས། ལམ་འགྲོ་ལས་ཆུ་བོ་བཞིན་དུ་རྒྱུག་ལས། དེ་ནམ་མཁའ་བཞིན་དུ་ཀུན་ལ་བྱ། རེ་སྐོར་ས་བཞིན་དུ་རྟག་ཏུ་བརྟན། ཉི་ཟླ་བཞིན་དུ་རྟག་ཏུ་གསལ། སྐར་ཚོགས་བཞིན་དུ་གྲངས་རེ་མང་ལས། དེ་དགོན་པ་ཆེ་གི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་མཚོ་འཁོར་དང་བཅས་པ་རྣམས་ཀྱིས་ཁྱེད་རྣམས་ལ་ཁ་འཛིན་དང་སྡོང་གྲོགས་མཛོད་ཟེར། མི་ལ་ན་ཚ་མ་དགོངས་གི། ཆོས་ལ་གོད་ཁ་མ་དགོངས་གི། བསམ་པ་བཟང་པོ་ལ་བར་ཆད་མ་དགོངས་གི། ཁྱེད་རྣམ་པ་དཔའ་འདྲ་ཉིད་གཡུལ་ངོ་འབྱེད་ན་མཚོན་མདུང་མོ་གང་གི་སྔ་རུ་ཞུགས་ཀྱི། འཇོང་འདྲ་ཉིད་བང་རྩལ་འགྲན་ན་བང་སང་མདའ་གང་གི་འཇོག་གི། འོ་ཡ། བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པ། ཤོག་གསུང་ཆོག་ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཞེས། འཇམ་དཔལ་ཡིད་བཞིན་ནོར་བུ་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། སྔོན་ཕྱོགས་ཀྱི་སངས་རྒྱས་རྣམས་ཀྱི་བྱིན་རླབས་དང་། བྱང་སེམས་ཉན་རང་འཕགས་པའི་བདེན་སྟོབས་དང་། བླ་མ་ཡི་དམ་མཁའ་འགྲོའི་ཐུགས་བསྐྱེད་དང་། སྲིད་ཞིའི་ཚེ་དཔལ་བསོད་ནམས་ལོངས་སྤྱོད་དང་། རིགས་རྒྱུད་སྟོབས་འབྱོར་ཕུན་ཚོགས་ཚེ་དང་ཆོས། འདིར་ཀུན་འདུས་དུས་རིགས་དང་འབྱོར་པ་དང་། སྙན་གྲགས་གཡུ་འབྲུག་སྔོན་མོ་དགུང་དུ་ལྡིར། དབང་པོ་གངས་སེང་དཀར་མོའི་རལ་པ་བསིལ། ད་དཔའ་སྙིང་རྒྱལ་སྟག་ངོ་མ་ནགས་ནས་ངར། མཛད་བཟང་ཁྱུང་ཆེན་རླབས་ཀྱིས་ས་ཆེན་བསྐོར། ཕྱོགས་ལས་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག་ཅེས་འདོད་དོན་ཀུན་འགྲུབ་དགྲ་ལྷ་མཐུ་བོ་ཆེ། རིགས་གསུམ་པདྨའི་གཞུང་འཕྲུལ་སེང་ཆེན་ལྗང་། ནོར་བུ་དགྲ་འདུལ་དཀར་སྟོད་ཕོ་ཉར་གྱིས། གསོལ་ལོ་མཆོད་དོ་སྐྱོར་བའི་འཕྲིན་ལས་མཛོད། ད་དཔའ་དགྲ་ལྷ་བྱས་ན་གེ་སར་ཡིན། ཝེར་མ་བྱས་ན་གེ་སར་ཡིན། ཕྱི་མི་བླ་མ་གེ་སར་ཡིན། འདི་དགོངས་དཔང་པོ་གེ་སར་ཡིན། ཕྱི་དམག་དཔོན་ནོར་བུ་དགྲ་འདུལ་རྩར། ནང་ཡི་དམ་ཐུགས་རྗེ་ཆེན་པོ་ཡི། ཐུགས་མི་འགྱུར་པདྨ་འབྱུང་གནས་ཀྱིས། ད་ལྷ་མཆོད་དོ་བསྟོད་དོ་ཐུགས་དམ་བསྐང་། བུ་དམ་ཚིག་འགྱུར་མེད་བདག་ཅག་ལ། དེ་རིང་བྱམས་མགོན་སྡོང་གྲོགས་མཛོད། ད་དེ་རིང་གི་ང་ཚོ་ཁྲོམ་སའི་སྒང་ལ་འཛོམས་བསྡད་པའི་གི་སྟོད་མངའ་རིས་སྐོར་གསུམ་གྱི་ཚོང་པ་བྱས་ན་ཆོག་འདུག་བར་དབུས་གཙང་རུ་བཞི་གི་ཚོང་པ་བྱས་ན་ཆོག་འདུག་དེ་ནས་སྨད་མདོ་ཁམས་སྒང་དྲུག་གི་ཚོང་པ་བྱས་ན་ཆོག་འདུག་མདོར་ན་མདོ་དབུས་ཁམས་གསུམ་གྱི་ཨ་ར་འཛོམས་བསྡད་པའི་གི་ཚོང་པ་ཐམས་ཅད་ལས། དེ་རིང་རྒྱ་ཚོང་ལས་ཁ་བ་འབབ་ལས། སྟོང་ཚོང་ལས་བུ་ཡུག་འཚུབ་ལས། ལམ་འགྲོ་ལས་ཆུ་བོ་བཞིན་དུ་རྒྱུག་ལས། དེ་ནམ་མཁའ་བཞིན་དུ་ཀུན་ལ་བྱ། ས་གཞི་བཞིན་དུ་རྟག་ཏུ་གསལ། དེ་རིང་སྐོར་ས་གཞི་བཞིན་དུ་རྟག་ཏུ་བརྟན། ཉི་ཟླ་བཞིན་དུ་རྟག་ཏུ་གསལ། སྐར་ཚོགས་བཞིན་དུ་གྲངས་རེ་མང་ལས། དེ་དགོན་པ་ཆེ་གི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་མཚོ་འཁོར་དང་བཅས་པ་རྣམས་ཀྱིས། ཁྱེད་རྣམས་ལ་ཁ་འཛིན་དང་སྡོང་གྲོགས་མཛོད་ཟེར། མི་ལ་ན་ཚ་མ་དགོངས་གི། ཆོས་ལ་གོད་ཁ་མ་དགོངས་གི། བསམ་པ་བཟང་པོ་ལ་བར་ཆད་མ་དགོངས་གི། ཁྱེད་རྣམ་པ་དཔའ་འདྲ་ཉིད་གཡུལ་ངོ་འབྱེད་ན་མཚོན་མདུང་མོ་གང་གི་སྔ་རུ་ཞུགས་ཀྱི། འཇོང་འདྲ་ཉིད་བང་རྩལ་འགྲན་ན་བང་སང་མདའ་གང་གི་འཇོག་གི། འོ་ཡ། བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པ། མདོར་ན་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་མཚོ་འཁོར་དང་བཅས་པ་རྣམས་ཀྱི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། ཁ་མེད་བོད་ཀྱི་གཏམ་དཔེ་ལ། ཁ་སྟོང་ཚིག་གིས་ཕན་མི་ཐོགས། ཨ་གསར་ལས་ཀྱི་མཐའ་མི་ཆོད། རེ་བ་ཆེན་པོ་གཞན་ལ་བཅོལ་བ་ལས། འབད་བརྩོན་ཆུང་ཆུང་རང་གིས་བྱས་ན་དགའ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། དེ་ནས་ང་ཚོ་དུས་ཚོད་ཡུན་རིང་པོ་ཅིག་ཁྲོམ་སའི་སྒང་ལ་བོད་ཀྱི་གཏམ་དཔེ་སྐད་ཆ་དྲི་ཡ་རག་མ་སོང་། དེ་ཡིན་དུས་ད་རེས་ང་ཚོ་མཉམ་དུ་ཁྲོམ་སའི་སྒང་གི་ཨ་བོ་ཨ་ཡེ་ཚོ་ལ་བོད་ཀྱི་གཏམ་དཔེ་ཐུང་ཐུང་རེ་རེ་བཤད་རོགས་བྱེད་ཟེར་ས་ལ་འགྲོ། དེ་ང་ཚོ་མཉམ་དུ་ཅིག་འགྲོ། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ཨ་བོ་ཁ་དྲོ་བཀྲ་ཤིས། ནད་མེད་ལོ་བརྒྱ། བདེ་སྐྱིད་ཕུན་སུམ་ཚོགས་གི། ཨ་ཆེ་རྣམ་པ་ལ་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་གི། ཨ་བོ་འོ་ཡ་ནོར་བུ་ཚེ་རིང་གི་དགའ་དགའ་སྐྱིད་སྐྱིད་ད། གར་ཐམས་ཅད་ད་དེ་འདྲ་ཡིན་གོ། ཁྱོད་ངས་ཁྱོད་དཀའ་ལས་ཟེར་གི་མ་ཐེ། ཅི་ག་ཅི་ག་དེ་རིང་ག་དུ་འགྲོ་ལ་དེ་ལས་རླངས་འཁོར་དུ་ཁོང་བྱུང་བ་ཞིག་ངས་ནང་ལ་ཏག་ཏག་འདུག་ས་མ་རེད། དེ་ནས་ད་ད་རེས་ཞག་མི་ནི་ད་ཨ་བུ་ཁྱོད་ལ་བོད་ཀྱི་གཏམ་དཔེ་འདྲ་འདུག་དེ་ནས་ཁྱེད་ང་ཚོ་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་འདྲ་ཏོག་ཙམ་ཅིག་སྐད་ཆ་དྲི་དགོས་བསམ་བྱུང་། རེད། ད་ད་མི་མང་ཆེ་ཆེ་དྲི་དོགས་ན་བསྡད་མ་ཐེ། ཡ་ཡ་ཡ། དེ་ནས་ད་ང་ཚོ་ཨ་ན་ཚེ་རྒྱལ་ཁང་ནས་ཁྱེད་དེ་ནས་ཁྱོད་ཀྱི་ད་བོད་ཀྱི་གཏམ་དཔེ་ཐུང་ཐུང་ཅིག་ང་ལ་ཅིག་བཤད་རོགས་གྱིས། གཏམ་དཔེ་ཟེར་ཅིག་ག་ཤེས། ད་གཏམ་དཔེ་ཟེར་ཅིག་དེ། ཨོ་ག་རྒད་པོ་སྤྲང་མོ་ཅིག་ཤེས་རེད་མ་གོ། ལགས་སོ། ཇི་ཇི་ཤེས་རེད། ངས་ཅི་ཅི་ཤེས་མ་ཤེས། རེད་རེད་རེད། ལ་ལ་ཅིག་འཇིག་རྟེན་མི་ཆོས་ག་རེ་བྱས་ན་འདི་དེ་ཕོ་དེ་ལས་མེད་དུ་མི་རུང་བ་དེ་འདྲ་ཅིག་བྱས་ན་ཤེས། ངས་གཏམ་དཔེ་བཤད་འོ་དེ་ཏོ་ར་ལ་གཙོ་བོ་འདི་དེ་དཔེ་དང་དོན་གཉིས་མ་བསྡུར་ནས་བཤད་ཀྱི་རེད་མི་ཚ། དཔེ་དང་དོན་གཉིས་འགའ་སོང་ནི་རེད་ལེ་མ་ཤེས། རེད་རེད། དེ་འདྲ་ཡོད་དུས་གཏམ་དཔེ་ཟེར་གྱི་དེ་ཁ་རོག་བཤད་ཤེས་རེད་བ་ཕན་གོ་མ། གཏམ་དཔེ་དེ་གི་ནང་དོན་དེ་ཇི་ཅི་མ་གོ་ན་དེ་རེད། དཔེ་དེ་དོན་གཉིས་གོ་བ་ལོག་ནས་ཁོ་རང་བཞག་སྟངས་དེ་འདྲ་གོ་མ་གོ། ལགས་སོ། དེ་འདྲ་ཡོད་དེ་ཡང་མི་རེད་དེ་ཡང་ཤོད་མ། རེད་རེད། འོ་དེ་འདྲ་ཡོད་དུས་ད་ངས་སྤྲང་བོ་གཏམ་དཔེ་ཅི་བཤད་ལེ་མ་དེ་གཙོ་བོ་དེ་འདྲ་དེ་ང་རང་ད་འོ་བཤད་བཞག་ན་ལོ་རྗེས་སེམས་ཅག་ཅི་བྱུང་དུས་སྤྲང་བོ་རེད་ཡ། རེད་རེད། སྲིད་པ་ས་ལ་ཆགས་ལུགས་ཟེར་རེད། འཁོར་བ་རྡུལ་ལ་གྲུབ་ཚུལ་ཟེར་རེད། སྲིད་གསུམ་མེ་ལ་བརྟེན་ས། སྟོང་ཆེ་ནས་འཇིག་རྟེན་གྱི་ཆགས་ལུགས། ནང་བཅུད་སེམས་ཅན་གྱི་གྲུབ་ཚུལ། སྟེང་ལ་རྒྱལ་ཡི་གདུང་རབས་ཟེར། འོག་ལ་མགོན་གྱི་མི་རབས་ཟེར། སྟོང་སྡེ་སྲིད་པའི་གི་ཆགས་ལུགས། ཉི་མ་ཟླ་བ་གི་སྐོར་ལུགས། རྒྱ་དཀར་དམར་གཉིས་ཀྱི་ཆགས་ཚུལ། བོད་གངས་ཅན་མི་ཡི་དར་ལུགས་ཟེར་ནས་ཁོ་རང་ངོ་མ་ཏིག་ས་སྲིད་པ་ཆགས་ནས་བཟུང་སྟེ་ཡུན་རིང་ལ་མགོ་དཔོན་བྱེད་ས། མངའ་འབངས་སྡེ་ལ་མངའ་འབངས་སྡེ་ལ་གྲོགས་ཀ་བྱེད་ས། ས་ཡི་གི་མཚན་ལ་ས་ཏོག་ཟེར་ལེ་འདྲ་ཁོ་རང་དེ་དེ་ཁོ་རང་ཕོ་ལེར་བྱས་ན་ཕོ་ལེ། མོ་ལེར་བྱས་ན་མོ་ལེ་ཟེར་དང་ལེ་ལི་ཀ་ཡེ་དང་ཚོགས་བཅར་དང་འགྲོ་དང་ཁོ་རང་དེར་ག་ཅི་ཅི་རི་ཀ་ལོ་རྒྱུས་དེ་ལས་ཤོར་ར། དཔེར་ན་འདི་ཆི་ཟེར་གི་ན་བླ་མ་འདྲ་གཉིས་ཐུག་ས་ནས་ཆོས་དང་མཐུན་པའི་གི་ཞི་བ་ཟེར། དཔོན་པོ་འདྲ་གཉིས་ཐུག་ས་ནས་བཅའ་ཁྲིམས་དྲང་མོའི་གི་དང་ལེན་ཟེར། འོ་ཡ་སྟག་ཤར་འདྲ་གཉིས་ཐུག་ས་ནས་ཁོ་རང་དགྲ་གདོང་འདུལ་བའི་གི་ལུ་ཀ་ཟེར་ལེ་འདྲ་དང་། འོ་ཆི་ཟེར་གི་རེད་ན་དེ་འོ་ལ་ཀ་ལོ་རྒྱུས་མང་པོ་ཤོར་རེད། མདོར་ན་ཡེ་བུ་དེ་དེ་རྗེ་བླ་མ་དགུང་གི་ཉི་ཟླ་ཞིག་ཡིན་ཟེར། འོ་ཡ་དགུང་དཔོན་པོ་རི་རྒྱལ་ལྷུན་པོ་ཞིག་ཕ་ཁོ་ཙན་དན་སྡོང་པོ་ཞིག་མ་སྲུ་མོ་མཚོ་ལ་དར་ཆགས་རེད་ཟེར། སྟག་ཤར་ལ་སྟག་ཚང་དར་ཡག་སྨན་སྤོང་ངོ་དེ་འདྲ་དེ། འོ་ཧེ་ལ་དབྱར་གྱི་མེ་ཏོག་འདྲ་པོ་ཅིག་ཤོད་ཟེར་ལེ་འདྲ། ད་དེང་རུ་མང་པོ་བཤད་ཆོག་ར་ཞིག་རེད་རེད། དེ་འདྲའི་འོ་དེ་ལྟར་ད་གཏམ་དཔེ་འདྲ་ཅིག་བྱས་ན་ཁོ་རང་དེ་དེ་གཙོ་བོ་ད་དེ་རིང་ཁྱེད་གཏམ་དཔེ་ཤོད་ཟེར་དུས་ཁོ་རང་དེ་དེ་དེ་རེད། ཕོ་ཉའི་སྨུག་དཀར་མ་གཏོང་ལ་མདའ་ཉིད་ལོ་ངོ་མི་བརྗེད་ཟེར། དགུང་ཉི་སྦྲང་ཆར་མ་འབབ་ན་དེ་རེད། འོ་འདི་དེ་ཞིང་ལས་འགྲོ་དྲུག་མི་སྨིན་ཟེར་ལེ་འདྲ་དང་། དེ་རེད་ཁོ་མང་པོའི་བློ་རྩེ་མ་བཀོད་ན་མཁས་པའི་བློ་ལྷག་ལ་སྐྱོ་ཟེར་ལེ་འདྲ་དེ་འདྲ་ཤོད་ར་ཞིག་ལགས་སོ། དེ་ཁོ་རང་འགའ་རེ་འདྲ་པོ་ཞིག་ནི་དཔེར་ན་འདི་དེ་ཕྱི་དགྲ་བོའི་སྟེང་ནས་ཁོ་རང་དེ་ཨ་རིའི་མཆེད་ཚིག་གི་ཅུང་ཅིག་མི་རིགས་ཀྱི་ནང་ཕུ་ནུའི་སྟེང་ནས་ཁོ་རང་དེ་ཏོག་ཁྱི་ཨ་ཚི་ཟེར་ལེ་འདྲ། དེ་འོ་འདྲ་ཁོ་རང་འདི་དེ་མི་ཕྱི་ནང་གོ་ནོར་མི་ཉན་ལེ་གི་གཏམ་དཔེ་གོ་དོན་དྲི་ས་ལ་ཟེར་ར་དེ་འདྲའི་མང་པོ་ཤོད་ར་ཞིག་ད་ཅི་མདོ་དུས་དེ་འདྲ་ཡིན་མ་ཤི། འོ་མི་ཚ་དེ་རེད་འདི་དེ་མང་ཆེ་སོང་གཏམ་མང་ན་འདི་དེ་ཉོབ་འགྲོ་ཟེར། ལགས་སོ་ལགས་སོ། སྐུད་པ་རིང་ན་ཆད་མི་ཟེར་མ་ཤི། ལགས་སོ་ལགས་སོ། འོ་དེ་འདྲའི་རེད་ཨ། དེ་ཀྱི་བཙན་པོའི་རྒྱལ་རབས་རིམ་བྱོན་ང་སྤྲང་མོ་ཆེ་ཤེས་མ་དེ་གཙོ་བོ་ཁོ་རང་གནམ་གྱི་ཁྲི་བདུན་སྟོད་ཀྱི་སྟན་གཉིས་ས་ཡི་ལས་དྲུག་ཆུ་ལ་སྡེ་བརྒྱད་ཚིག་ལས་བཙན་ལྔ་ཕུན་སུམ་ཚོགས་པའི་བན་ཆར་བརྒྱད་ཤིན་ཏུ་ཤིས་པའི་གདུང་རབས་སྐྱོབ་ཟེར་ནས་ཁོ་རང་བོད་ཀྱི་རྒྱལ་པོ་ཐོག་མ་གཉའ་བཙན་པོ་མ་མཁྱེན་དེ་འདི་དེ་དང་དེ་རེད་འདི་དེ་འུ་དུམ་བཙན་ཆེན་ཡང་ཁྱོད་དེ་ཡོངས་གྲགས་རྒྱལ་རབས་42བཤད་ལེ་ར། ད་དེའི་ནང་དམིགས་བསལ་ཁོ་རང་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ལེ་དེ་འདྲ་མང་པོ་བཤད་ཆོག་ཆོག་རེད། ད་དེ་རིང་འདི་གའི་ཚོ་མ་དེ་དེ་མང་པོ་མི་ཤེས་མ་ཤེས། རེད་རེད་རེད། རྟེན་འབྲེལ་དོགས་ཆོག་མ་ལང་ཚོ་ཆོག་དེ་འདྲ་ཡིན་ར་ཅི་འདྲ་ཁོ་ཐང་། ལགས་སོ་ལགས་སོ། དཔེ་མ་སྲིད་པ་གི་ཡག་པོ་གསུངས་སོང་ཨ། དེ་ནས་ད་ཨ་ཁུ་ཁོང་འདྲ་ཡིན་ན་ཁམས་གོ་འཇོ། དེ་ནས་ཁོང་གི་མཚན་ལ་ད་སྨིན་དྲུག་རྒྱལ་ཟེར་ར། རེད། དེ་རྗེས་ང་ཚོ་བོད་ཀྱི་རིག་གནས་ད་ཐང་ཁ་བྲིས་མཁན་དེ་འདྲ་ཞིག་རེད། ད་དེ་ནས་ཁོང་གི་གཞས་ཚིག་རྩོམ་རྒྱུ་རེད། དེ་ནས་བོད་ཀྱི་ད་གཏམ་དཔེ་དང་དེ་ནས་ང་ཚོ་གི་ད་གཉེན་སྟོན་བྱེད་ས་ནས་ད་གཞས་ཆུ་གཞས་བཀྲ་ཤིས་ཁ་གཡང་ཡིན་ན་དཔེ་མ་སྲིད་པ་གི་ཡག་པོ་འབོད་མི་དེ་འདྲ་ཞིག་རེད། དེ་ནས་མཇུག་མཐའ་ན་ཁྱེད་ཀྱི་བྱ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་ད་ཨ་མྱེས་ཁྱོད་དཀའ་ལས་གཏུགས་དེ་དེ་གཞས་ཅིག་གཏོང་རོགས་བྱེད། ཅིག་ཀ་ཨ་ཅིག་ཀ་མ། ཨོ་ད་ངས་དམངས་ཁྲོད་གཞས་གཏོང་གོ། ལགས་སོ། དམངས་ཁྲོད་གཏོང་མ་དགའ་ལེ། ལགས་སོ་ལགས་སོ། ད་ང་ཁོ་རང་འདི་དུ་ཆུང་ཆུང་གོང་དེ་དམངས་ཁྲོད། དེ་རེད། ང་རང་ཚོ་མ་གཞན་ཡོད་རེད། ཕ་ཡུལ་གྱི་གཞས་ཐུང་ཐུང་ཅིག་ངས་མ་གཏོང་མ་བཞག། ལགས་སོ་ལགས་སོ་ལགས་སོ། རྫ་ལ་ཁྲ་ཡག་ཚོ་རེ་དེ་ན་ཡ་དྲན་ཡ་ཁོ་ལོ་བཟོ་མེད་ན་ཆེ་ལ་དྲན་ལོ། དེ་ལ་རྒྱ་གྲོང་ཚོ་རེ་དེ་རུ་ག་དྲན་སེམས་མཐུན་པོ་ཚོ་མེད་ན་ཆེ་ལ་དྲན་ལོ། ད་དེ་འདྲའི་འདྲ་ཡོད་ནི་ཕ་ཡུལ་གྱི་ཡག་པོ་བྱུང་སོང་། བཀའ་དྲིན། ཨོ་ཡོ་ཨ་མྱེས་ད་ཁྱོད་མགོ་ཐོན་ལུང་སོང་ཡ་བཤད་ན་མི་ཚེ། ད་ས་གོང་ཇོ་ནས་ན་ཡ་འོ་རྒྱ་ཕུ་རུ་གོང་ར་མ་དེ་དཀའ་མོ་རེད་དེ་གོ། ཅི་བྱ་མ་རེད། ལགས་སོ་ལགས་སོ། ད་དཀའ་ལས་གཏུགས་དེ། དེ་ནས་ཨ་བུ་འདྲ་ཡིན་ན་དུས་རྒྱུན་ང་ཚོ་གི་དྲ་ཐོག་ནས་ད་བཀྲ་ཤིས་ཁ་གཡང་འབོད་དགོས་ན་རེ་དཔེ་མཁས་པ་གི་ཨ་མྱེས་ཅིག་ཡོད་རེད་གོ། དེ་ནས་ཚང་མ་གི་ཨ་བུ་གི་གདན་གཡང་དེ་ཞག་དེ་ན་རྒྱང་ཡོད་དོ་ཁུར་རེ་རེ་གནང་རོགས་བྱེད། ཡ་ཡ་ཁ་དྲོ་བཀྲ་ཤིས་ཚང་མ། དེ་ནས་ཚེ་རིང་ནད་མེད། བདེ་སྐྱིད་ཕུན་སུམ་ཚོགས། མི་ལ་ཚེ་རིང་ཕྱུགས་ལ་གཡང་ཆགས་ལེ་གི། ལགས་སོ། བཀྲ་ཤིས་སྨོན་འདུན་མང་པོ་ཞུ་ཡ་གི། ལགས་སོ་ལགས་སོ། ཨོ་ཚེ་རིང་། ཨོ་ཡ། དེ་ནས་ཁྲོམ་སེ་ཁ་ནས། ཨོ་ཁ་དྲོ་བཀྲ་ཤིས། ད་དཔེ་མ་སྲིད་པ་གི་ཡག་མོ་རེད་དེ། དེ་ནས་ད་ཁྱོད་ལ་དཀའ་ལས་གཏུགས་དེ་དེ། ད་ཨ་མྱེས་ཕ་མགོ་ཐོན་ལུང་སོང་བཤད་ན་མི་ཚེ། ད་ཨ་མྱེས་བཤད་དང་མི་ཚེ། སྤུན་ཟླ་རྣམ་པ་གི་རུ་རུ་འགའ་བྱེད་འོང་ང་དཀའ་མོ་ཅིག་ཡོད་ཤེས། ལགས་སོ། མ་འཇའ་ཡིན་རེད། སྐུ་ཚེ་རིང་མ་འཇའ་ཡིན་རེད་ལ། དེ་རིང་ཉི་མ་ལྷ་ས་ལ་མཇལ་བ་དེ་དཔེ་དགའ་པོ་བྱུང་། ལགས་སོ་སྐུ་ཚེ་རིང་། དེ་དང་འབྲེལ་ནས་དེ་ནས་ང་རང་ཉིད་དེ་རིང་སྐད་ཆ་ཁ་ཤས་ཀྱིས་ཕན་ཚུན་བར་ལ་དེ་འདྲ་བྱས་ན་ཡང་བསམ་བློ་བརྗེ་རེས་འདྲ་བོ་བྱས་ན་ཡག་པོ་ཡོད་ས་རེད་བསམ། ལགས་སོ་སྐུ་ཚེ་རིང་། དེ་ནས་གཙོ་བོ་འདྲ་བོ་དེ་དེ་རིང་བཤད་རྒྱུ་འདྲ་བོ་དེ་དེ་ནས་ཁྱོད་རང་གི་ད་ལྟ་སྤྱི་ཚོགས་ཐོག་ལ་དགོད་བྲོ་བརྙན་ཐུང་ཟེར་བ་འདྲ་དཔེ་མང་པོ་ཅིག་ཁྱབ་རྒྱ་འགྲོ་གི་འདུག་ལགས་སོ། ཕྱི་ན་ད་ཁྱོད་རང་འདྲ་ཡིན་ན་ཐང་ཁ་ཡིན་ནི་གཙོ་བོ་ཆེད་ལས་པ་ཅིག་རེད། དེ་ནས་དེ་ལ་སོགས་པ་བརྩིས་པའི་གི་བོད་ཀྱི་རིག་གནས་ཚང་མ་ལ་ཅིག་དོ་སྣང་གནང་མཁན་ཞིག་རེད། ཡིན་ན་ཡང་ད་དེའི་ནང་ནས་དེ་ནས་དགོད་བྲོ་བརྙན་ཐུང་ཟེར་བ་དེ་ད་ལྟ་དཔེ་སྤྱི་ཚོགས་ཐོག་ལ་ལྟ་མཁན་མང་པོ་དང་དེ་ལ་བརྟེན་ནས་དེ་ནས་ཤུགས་རྐྱེན་བཟང་ཕྱོགས་ནས་དེ་ནས་ནུས་པ་ བསྟེན་ཐུབ་མཁན་དཔེ་མང་པོ་ཅིག་དེ་འདྲ་བྱས་ནས་ཡོང་གི་འདུག་སྤྱིར་བཏང་གི་དཔེ་ནས་བཞག་ན། དེ་ནས་འཕྲོད་བསྟེན་ཡིན་ན་རེད། རིག་གནས་ཡིན་ན་རེད། གང་ལྟར་གི་སྤྱི་ཚོགས་ཐོག་ལ་ཤུགས་རྐྱེན་ངན་པ་དང་ཤུགས་རྐྱེན་དེ་ནས་བཟང་པོ་དེ་ཟེར་བ་རྣམ་པ་གཉིས་ཡོང་དུས་ལ། ཁྱོད་རང་གི་བརྙན་འཕྲིན་དེ་ཚོ་ལ་བལྟས་ནས་དཔེ་ཤུགས་རྐྱེན་བཟང་པོ་ཅིག་དེ་འདྲ་བྱས་ནས་དེ་ཐོན་འགྲོ་གི་འདུག་ད་དེ་ལ་བལྟས་ནས་སོ་སོ་གི་ཕར་མཐོང་སྟངས་འདྲ་བོ་དེ་དེ་འདྲ་བྱས་པ་ཡིན་ན། དེ་ནས་དགེ་གྲོགས་བརྙན་ཐུང་དེ་ལ་བལྟས་ནས་ཁོ་རང་མིག་སྔར་མཐོང་སྟངས་ལ་བལྟས་པ་ཡིན་ན། དེ་ལ་བརྟེན་ནས་ཅིག་ཕྱི་ཀུན་སྤྱོད་ཀྱི་དེ་ནས་བྱ་བ་བྱེད་པ་མང་པོ་ཅིག་བཟོ་བཅོས་གཏོང་ཐུབ་ཡ་དང་། ནང་བསམ་བློ་གི་འདུ་ཤེས་ཀྱི་ཐོག་ནས་ཡང་བསམ་བློ་ལས་ལམ་ལ་དཔེ་མང་པོ་ཅིག་དེ་འདྲ་བྱས་ནས་གཏོང་འགྲོ་ཡ་འདྲ་ལྟ་བུ་ཅིག་དེ་འདྲ་རེད་འདུག་གཉིས་ནས་དེ་ནས་དགེ་གྲོགས་བརྙན་ཐུང་དེ་དག་གི་རྒྱབ་ལྗོངས་ལ་བསམ་བློ་བཏང་པ་ཡིན་ན། དེ་ནས་བོད་ཀྱི་ད་ལྟ་རིག་གཞུང་དང་འབྲེལ་བའི་གི་དཔེ་མང་པོ་ཅིག་དེ་འདྲ་བྱས་ནས་ཡང་རེད་འདུག་དྲན་དྲན་འདྲ་ཅིག་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ལ། དེ་ནས་ཁྱོད་རང་གི་དེ་རིང་གཙོ་བོ་འདྲ་བོ་དེ་ལན་སྟེར་རྒྱུ་འདྲ་བོ་དེ། དགེ་གྲོགས་བརྙན་ཐུང་དེ་འཁྲབ་པའི་རྒྱུ་མཚན་འདྲ་བོ་དང་། དེའི་དེ་ནས་འཁྲབ་པའི་གི་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ན། དེ་ནས་གསལ་བཤད་འདྲ་བོ་ཅིག་བྱས་པ་ཡིན་ན་དེ་ཡག་པོ་ཡོད་ས་རེད་དྲན། རྒྱུ་མཚན་ག་རེ་རེད་ཟེར་དུས། ཁྱོད་རང་གི་དགེ་གྲོགས་བརྙན་ཐུང་ལྟ་མཁན་དང་དེ་ལ་དགའ་མཁན་དཔེ་ད་ལྟ་སྤྱི་ཚོགས་ཀྱི་ཐོག་ནས་གདེང་འཇོག་གནང་མཁན་དཔེ་མང་པོ་ཅིག་འདུག་དེ་ཡིན་དུས་དེ་ནས་ཁོ་རང་ཚོ་གི་བརྙན་འཕྲིན་དེ་ལ་ཡང་དཔེ་དགའ་པོ་ཡོད་རེད། དེ་ཡིན་ན་ཡང་ཁྱོད་རང་གི་དངོས་གནས་ཀྱི་ཞེན་ལྡན་འདྲ་བོ། དངོས་གནས་ཀྱི་དཔེར་ན་བསམ་བློ་འདྲ་བོ་དེ་ག་རེ་ཡིན་ན་དྲན་མཁན་གྱི་དེ་འདྲ་ཡང་ཤེས་ན་འདོད་མཁན་དཔེ་མང་པོ་ཡོད་ས་རེད། དེ་འདྲ་ཡིན་དུས་ལ་ཁྱོད་རང་གི་དེའི་ཐོག་ནས་དེ་ནས་གསལ་བཤད་ཅིག་བྱས་ན་ག་འདྲ་འདུག་ལགས་སོ་ལགས་སོ། སྐུ་ཚེ་རིང་ཆོག་འདི་ལ། ད་གཙོ་བོ་འདྲ་ང་རང་འདྲ་པོ་བྱས་ན་ཅི། ང་ཚོ་གི་རིག་གནས་ཆེ་བ་ལྔ་ཡི་ནང་ནས་ད་བཟོ་རིག་པ། བཟོ་རིག་པ་གི་ནང་ནས་ཐང་ག་འབྲི་ཡ་དེ་ད་ང་རང་གི་གཙོ་བོ་ཆེད་ལས་འདྲ་དེ་རེད་ལ། ཨ་ནི་ད་ཞོར་དུ་ཞོར་ལ་ང་རང་གི་རང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་ཅིག་དོ་སྣང་བཟོ། དེ་ཚོ་སླེབས་ཚེ་རེད་ཚེ་ད་མང་པོ་རྒྱ་ཆེན་པོ་ཅིག་ཤེས་མ་བསྡད། སླེབས་ཚེ་སླེབས་ཚེ་ཤེས་འཇོག་དེ་ཚོ་ཡང་ཅིག་རང་གཅིག་པུ་ཁོ་པོ་ནང་ཉར་མ་བསྡད་པ་ཅིག་མི་གཞན་ལ་ཕར་ཕན་ཐོགས་ཡག་གི་ཆེད་དུ་དྲ་ལམ་ཐོག་ཁྱབ་བསྒྲགས་བཟོ་ཡག་འདྲ་དེ་འདྲ་བྱེད་ཀྱི་ཡོད་ལ། དེ་ནས་གཞས་གཏོང་ཡག་རེད། གཞས་ཀྱི་དབྱངས་རྟ་རྩོམ་ཡག་གཞས་ཚིག་རྩོམ་ཡག་རེད། དེ་ནས་ང་ཚོ་གི་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ཚོ་དཔེར་ན་གསུང་འབུལ་བྱེད་ཡག་འདྲ་དང་། དེ་ནས་ཁོ་རང་རྟེན་འབྲེལ་གྱི་གཉེན་སྟོན་གྱི་ཁ་ལ་ད་ཁ་གཡང་འབོད་ལེན་འདྲ་དེ་འདྲ་མང་པོ་ཡོད་རེད་པ་ལ། དེ་ཚོ་ཡང་དུས་རྒྱུན་དུ་ཅིག་ཆེ་བ་ཡི་གོང་བ་སྒོ་ནས་སློབ་སྦྱོང་བཟོ་ཡག་འདྲ་དང་། ད་གཞན་པ་ལ་ཡང་རོགས་པ་བཟོ་ས་འདྲ་དེ་འདྲ་འགྲོ་གི་ཡོད་ལ། དེ་ནས་ང་རང་གི་ད་བརྙན་ཐུང་དེ་འདྲ་བ་ཅིག་ཡིན་ན་གཙོ་བོ་དེ་ང་རང་གི་ཆི་ཟེར་གི་རེད། ཕར་བལྟས་ན་དགོད་བྲོ་པོ་འདྲ་ཅིག་ཡོད་རེད་ལ། ཡིན་ནའི་ལ་ད་ཅིག་གཙོ་བོ་དེ་གཞི་བཞག་ས་དེ་ང་རང་གི་མཁས་པའི་ལེགས་བཤད་མང་པོ་ཅིག་ལས་བྱས་འདི་དེ་གཞི་བཅོལ་ནས་འཕྲོ་འདུག་ད་དེ་འདྲ་ཅིག་ང་རང་གི་བྱེད་ཀྱི་ཡོད། གཙོ་བོ་དེ་ད་ཤིང་གཙོ་བོ་དེ་འདི་དེ་ལས་བག་ཆགས་ངན་པ་དེ་འདི་ཧ་ལས་པ་གི་ཡག་བདེ་མོ་ཅིག་རེད་དྲན་འདུག་ནས་གཙོ་བོ་དེ་འདི་ད་བཟང་པོ་དེ་མི་ཡིན་ན་འདྲ་མི་བཟང་པོ་བྱེད་ཡ་དེ་དཀའ་མོ་ཅིག་རེད་འདུག་གི། དེ་ནས་མི་གཞན་ལ་བག་ཆགས་བཟང་པོ་ཅིག་བཞག་དགོས་ན་ཡང་དེ་བས་ཀྱང་དཀའ་མོ་ཅིག་རེད་འདུག་གི་ལ། དེ་འདྲ་ཡིན་དུས་མཁས་པའི་ལེགས་བཤད་དེ་ཚོ་ལ་གཞི་བཅོལ་ནས་ང་རང་གི་བརྙན་དེ་ཚོ་འཕྲོ་ནས་ད་འདི་ལོ་ཆེ་ཆུང་རྒན་གཞོན་ཟེར་ཡ་མི་འདུག་མི་ཚང་མ་ལ་ཅིག་བག་ཆགས་ཟབ་མོ་བག་ཆགས་བཟང་པོ་ཅིག་ཕར་བཞག་ཨེ་ཐུབ་ན་བསམ་ཡ་ཅིག་དམིགས་དེ་མ་གཏོགས་གཞན་མེད་ལ། དེ་དཔེར་ན་ང་རང་གི་བརྙན་འཕྲིན་དེ་ཚོ་འཕྲོ་བའི་གི་བརྒྱུད་རིམ་ཁྲོད་འདྲ་པོ་ཅིག་ཡིན་ན། དཔེར་ན་ང་རང་གི་མཛོ་མོ་ཞིང་ནས་ཤོར་ནས་ཟེར་ཡ་ད་དང་པོ་ཆོས་བྱེད་ཡ་བསམ་འདྲ་ཅིག་ད་མཐའ་ལ་ཅིག་སྤྲོ་ལོང་ཡ་བསམ་འདྲ་ཅིག་དེ་འདྲ་ཅིག་འཕྲོ་ཡོད་ལ། ད་དེ་འདྲ་པོ་ཅིག་ནི་ང་ཚོ་གི་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་གི་ཅིག་ལྟོ་འགྲང་ཉི་མའི་དྲོད་དེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཟེར་ཡ་ཅིག་ཡོད་ལ། ད་དེ་ལ་གཞི་བཅོལ་ནས་འཕྲོ་ཡིན་ལ། ད་དེ་དང་དེ་འདྲ་པོ་ཅིག་བརྙན་འཕྲིན་ཚང་མ་ལ་ཅིག་ལས་ཟེར་ད་མཁས་པའི་ལེགས་བཤད་དེ་ཚོ་སྦྱོར་སྦྱོང་བཞག་ནས་ད་བྱེ་བ་གང་བ་གི་འཕྲོ་འདུག་ད་དེ་འདྲ་ཅིག་བཟོ་གི་ཡོད་ལ། དེ་འདྲ་ཡིན་ཙང་ད་ཅིག་མདོ་དབུས་ཁམས་གསུམ་ཟེར་གི་ར། ད་ག་ས་ག་གི་མི་འདྲ་ནང་པ་ལྟ་མཁན་ཡང་མང་པོ་ཅིག་རེད་དེ། དེ་འདྲ་ཡིན་དུས་ང་རང་གི་དགོད་བྲོ་བརྙན་ཐུང་འཕྲོ་གི་སྐབས་སུ་གཞན་ལ་ཡང་ཅིག་ཕན་པ་ཅིག་ཐོགས་ན་བསམ་ནས་ད་དམིགས་ཡུལ་གཙོ་བོ་དེ་འདྲ་ཅིག་རེད་ལ། ག་ཟེར། ལགས་སོ། དེ་གལ་ཆེན་པོ་རེད། དེ་ནས་སོ་སོ་གི་དཔེར་ན་ཡང་ན་བསམ་པ་དཀར་པོའི་ཐོག་ནས་དེ་ནས་བྱ་བ་ག་རེ་ལས་པ་ཡིན་ན་བྱ་བ་དེ་ལ་ནུས་པ་ཆེས་ཆེ་ཡ་འདྲ་དང་། བྱ་བ་དེ་གི་དེ་ནས་མཛད་པ་འཕྲིན་ལས་ཆེས་ཆེ་བ་དེ་དངོས་ཡོད་གནས་ཚུལ་གི་ད་མངོན་གསལ་དོད་པོ་འདྲ་བོ་ཞིག་དེ་འདྲ་ཞིག་དེ་རེད། དེ་འདྲ་ཡིན་དུས་ལ་དེ་ནས་སྤྱི་ཚོགས་ཐོག་ལ་ད་དེ་འདྲ་བྱས་ནས་བརྙན་འཕྲིན་མང་པོ་འཁྲབ་པ་ལ་བརྟེན་ནས། སྤྱི་ཚོགས་ཀྱི་མི་ཚང་མ་དགོད་ཡ་ཟེར་བ་དེ་གཏན་ནས་ཡོང་མི་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་རེད་དེ། ཡིན་ན་ཡང་སྤྱི་ཚོགས་ཀྱི་ཐོག་ལ་མི་ཚང་མ་དགོད་ཡ་འདྲ་བོ་ཞིག་དེ་འདྲ་བྱས་ནས་མ་ཐོན་སོང་བ་རེད། དེ་འདྲ་ཡིན་དུས་ལ་དེ་ནས་ང་ཚོས་སྤྱི་ཚོགས་ཀྱི་ཐོག་ནས་དེ་ནས་བརྙན་འཕྲིན་དེ་ཚོ་ལ་བརྟེན་ནས་བཤད་རྒྱུ་དང་བཤད་རྒྱུ་ལ་སོགས་པ་བྱེད་མཁན་དཔེ་མང་པོ་ཅིག་དེ་འདྲ་བྱས་ནས་དེ་སྔ་ཡང་ཡོང་ཡོད་རྒྱུ་རེད། ད་དུང་ཡང་ཡོང་སྲིད་པ་རེད། ཡིན་ན་ཡང་ལོ་ཆེན་བེ་རི་ཙ་གིས་གསུངས་པ་ལྟར། དེ་ནས་བདེན་དུ་དྲན་ན་བྱིས་པའི་ང་རྒྱལ་ཉིད། མི་བདེན་དྲན་ན་རྒྱལ་བའི་བཀའ་ཡི་དོ་གསུངས་པ་ལྟར་དུ་ཡིན་དུས་ལ། དེ་ནས་སོ་སོ་གི་བརྙན་འཕྲིན་དེ་ཚོ་གི་ཉེས་ཆ་འདྲ་བོ་ཅིག་ཡོད་ན་དེ་ཚོ་ཕར་འདོར་ཐུབ་ཡ་འདྲ་བོ་ལྟ་བུ་ཅིག་དང་། དེ་ཚོ་གི་ལེགས་ཆ་འདྲ་བོ་དེ་ལ་ཞིབ་འཇུག་འདྲ་བོ་བྱེད་ཤེས་འདུག་ན་དེ་ཚོ་ལྟ་མྱོང་བྱས་ནས་དེ་ནས་རིམ་པ་བཞིན་དུ་འཕྲོད་ཐུབ་པའི་གི་རེ་བ་ཆེན་པོ་ཡོད། དེ་ནས་མ་འོངས་པ་ཁྱོད་རང་གི་བརྙན་འཕྲིན་གསར་པ་མང་པོ་ཅིག་ད་ལྟ་རེ་སྒུག་བྱེད་བསྡད་ཡོད། དེ་འདྲ་ཡིན་དུས་དེ་ནས་མ་འོངས་པ་མང་ཙམ་ཅིག་འཕྲོད་ཐུབ་པའི་གྲོགས་པོ་ང་རང་གི་རེ་བ་ཆེན་པོ་ཡིན། ལགས་སོ་ལགས་སོ། སྐུ་ཚེ་རིང་ལ། དེ་ནས་མ་འོངས་པ་ད་ཅིག་ད་དུང་མུ་མཐུད་ནས་ཅིག་འཕྲོ་ལས་ཀྱི་དམིགས་ཡུལ་ཡོད་ལ། གཙོ་བོ་ གོང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། བརྙན་དེ་ཚོ་འཕྲོ་ཡོང་དུས་བརྙན་གྱི་འོག་ལ་ཡི་གེ་གི་མཆན་བཏབ་ཡོང་ན་འདྲ་མི་འདྲ་ཟེར་མཁན་མང་པོ་ཞིག་འདུག་ལ། དཔེར་ན་ད་ང་རང་དེ་འཕྲོ་ཡོང་དུས་བཟང་ཕྱོགས་ལ་དཔེ་ལེན་ན་འཕྲོ་གི་ཡོད། ངན་ཕྱོགས་ལ་དཔེ་ལེན་ན་འཕྲོ་གི་ཡོད་ལ། ད་དེ་འཕྲོ་བའི་གི་རྒྱུ་མཚན་ཅི་རེད་ཟེར་ན། ངན་ཕྱོགས་ལ་དཔེ་ལེན་ན་ཅིག་མ་འཕྲོ་ན་བཟང་པོ་གི་བྲོ་བ་དེ་ཡང་རྟོགས་ས་མ་རེད་བ་ལ། དེ་འདྲ་ཡིན་དུས་བཟང་པོ་ལ་དཔེ་ལེན་ན་ཅིག་མ་འཕྲོ་ན་ཡང་ངན་པ་ཟེར་ཡ་དེ་ལ་བྲོ་བ་དེ་ཧ་གོ་མ་རེད་བ་ལ། དེ་འདྲ་ཡིན་དུས་ང་རང་གི་བཟང་ངན་གཉིས་ཀ་ལ་དཔེ་ལེན་ན་འཕྲོ་རྒྱུ་དེ་འདྲ་དེ་ལས་ང་རང་གི་ཡང་འདི་དེ་ཧ་ལས་པ་གི་བརྩོན་པ་ནི་མ་སོང་དེ་འདྲ་བྱེད་ཀྱི་ཡོད་ལ། ལགས་སོ། ལགས་སོ་སྐུ་ཚེ་རིང་། ལགས་སོ། ད་དེ་རིང་དཔེ་བགྲོ་གླེང་དེ་དོན་སྙིང་ལྡན་པ་འདྲ་བོ་ཅིག་དེ་འདྲ་བྱས་ནས་བྱུང་སོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ལགས་སོ། དེ་ནས་མ་འོངས་པ་ཁྱེད་རང་གི་བརྙན་འཕྲིན་མང་ཙམ་འཕྲོ་ནས་དེ་ནས་སྤྱི་ཚོགས་ཀྱི་ཐོག་ལ་དེ་ནས་ཤུགས་རྐྱེན་བཟང་པོ་སྟེར་ཐུབ་པའི་རེ་བ་དང་སྨོན་ལམ་སྙིང་གཏིང་ནས་ཡོད། ལགས་སོ་སྐུ་ཚེ་རིང་། སྐུ་ཚེ་རིང་། ལགས་སོ། ཡ། བཀྲ་ཤིས་བདེ་ལེགས།